ཨེམ་ཆི་ཚོས་འཕྲོད་བསྟེན་གྱི་ཆ་རྐྱེན་ཞན་པའི་རྒྱལ་ཁབ་སུ་དཱན་ནང་དམག་གི་ཤོག་ཁག་གཉིས་ཀྱི་བར་འཁྲུག་རྩོད་ཀྱི་རྐྱེན་པས་ཡུལ་མི་4700ལས་མང་བ་རྨས་སྐྱོན་ཕོག་ཡོད་པར་སྨན་སྦྱོར་གནང་བཞིན་པ་སུ་དཱན་གཞུང་གི་འཕྲོད་བསྟེན་ལྷན་ཁང་ནས་འགྲེལ་བརྗོད་གནང་འདུག། ཡིན་ན་ཡང་གནས་ཚུལ་ཕྲན་བུ་བཟང་བ་ཞིག་ལ། འདས་པའི་རེས་གཟའ་ཉི་མའི་ཉིན་ཕྱིའི་རོགས་ཚོགས་ཁག་ནས་སྨན་སྦྱོར་གྱི་ཅ་དངོས་ལྗིད་ཚད་ཊོན་8དང་ལྡན་པ་ཞིག་འབྱོར་ཡོད་པ་རེད་འདུག། A number of batches that will come will ང་ཚོར་ད་དུང་འདི་ལྟ་བུའི་སྨན་སྦྱོར་གྱི་རོགས་སྐྱོར་མུ་མཐུད་དེ་ཡོང་བའི་རེ་བ་བརྒྱབ་ཀྱི་ཡོད། ད་ལྟའི་ཆར་སྨན་ཁང་མང་པོར་རྨས་སྐྱོན་བྱུང་བའི་མི་ཚོར་སྨན་སྦྱོར་གྱི་ཆ་རྐྱེན་གང་མང་དགོས་རྒྱུ་ནི་ཤིན་ཏུ་ནས་གལ་ཆེན་པོ་ཞིག་ཆགས་ཡོད། ད་ལྟ་འགྲོ་བཞིན་པའི་འཁྲུག་རྩོད་ལས་སུ་དཱན་གྱི་དབུལ་ཕོངས་ཕྲུ་གུ་འབུམ་དྲུག་བརྒལ་བ་ཛ་དྲག་གི་གནས་སུ་གྱུར་ཡོད་པ་དང་། རྒྱལ་སྤྱིའི་བྱིས་པའི་ལྟ་སྐྱོང་ལྷན་ཚོགས་ཡུ་ནི་སེꯐ་ནས་ཁོང་ཚོ་ནི་དེ་སྔ་ནས་ཟས་བཅུད་མི་འདང་བའི་དཀའ་ཉེན་ལ་གདོང་ལེན་བྱེད་བཞིན་པ་གསུངས་གནང་འདུག། We know that ahead of this དེ་ནི་དེ་སྔ་ནས་བྱིས་པ་ས་ཡ་8ཚུད་པའི་ཡུལ་མི་ས་ཡ་15ལས་མང་བ་རོགས་སྐྱོར་ལ་བརྟེན་ཏེ་ཚོར་བཞིན་པ་རེད། ད་ལྟའི་འཁྲུག་རྩོད་ཀྱི་རྐྱེན་པས་ཡུལ་མི་ཚོའི་སྡོད་གནས་དང་གཞི་རྩའི་དཔལ་འབྱོར་གྱི་མ་ལག་རྣམས་གཏོར་བཤིག་གཏོང་གི་ཡོད་སྟབས། གྲངས་ཚད་རྣམས་ད་དུང་ཡར་འཕར་རྒྱུ་ཡིན་པ་རེད། དེ་དང་ཕྱོགས་མཚུངས་ཕྱིའི་རྒྱལ་ཁབ་ཁག་གི་སྤྱི་འབངས་ཡིན་པའི་སུ་དཱན་གྱི་སྤྱི་འབངས་ཚོས་གྲུ་གཟིངས་ཀྱི་འབབ་ཚུགས་སུ་འབྱོར་ཏེ་ཕྱི་ཕྱོགས་སུ་ཐོན་རྒྱུར་སྒུག་སྟེ་བསྡད་ཡོད་པ་རེད་འདུག། མིང་ཆ་ཚང་བརྗོད་འདོད་མེད་པའི་མཐོ་སློབ་ཀྱི་དགེ་རྒན་ཞིག་ནས་གསུངས་པར། If you have, you know, གལ་ཏེ་ཁྱེད་རང་ལ་ཕྱིའི་རྒྱལ་ཁབ་ཁག་གི་ལག་འཁྱེར་ཡོད་ན། ཚང་མས་དགའ་པོའི་ངང་ཕྱིར་ཐོན་གྱི་རེད། བྱས་ཙང་ང་ཚོ་འདིར་ཡོད་མཁན་ཚོས་ཀྱང་ཕྱི་ཕྱོགས་སུ་ཐོན་རྒྱུར་སྒུག་སྟེ་བསྡད་ཡོད། ཡིན་ན་ཡང་གོ་སྐབས་མེད་པའི་ཡུལ་མི་མང་པོར་ཟས་གོས་གནས་མལ་གྱི་ཆེད་དུ་ཕྱི་ཕྱོགས་ཀྱི་རོགས་སྐྱོར་ལ་བརྟེན་ཏེ་བསྡད་ཡོད་པ་རེད། ཁོང་ནི་ཨི་ཇིབ་ཀྱི་ས་མཚམས་སུ་ཉམ་ཐག་ཚོའི་ཆེད་དུ་བག་ལེབ་བཀྲག་མཁན་ཞིག་ཡིན་པ་རེད། ང་ཚོས་མི་སུ་འདྲ་ཞིག་ཡིན་ན་ཡང་རོགས་པ་བྱེད་ཀྱི་ཡོད། ངས་དཀོན་མཆོག་ལ་ད་ལྟ་འགྲོ་བཞིན་པའི་འཁྲུག་རྩོད་དེ་ཕྱོགས་གཉིས་ནས་གྲོས་མོལ་ལ་ཞུགས་ཏེ་མྱུར་དུ་མཚམས་འཇོག་ཡོང་བའི་རེ་བ་བརྒྱབ་ཀྱི་ཡོད། རྒྱལ་སྤྱིས་ཁ་ཊུམ་དང་ཌར་ཕུར་ས་ཁུལ་གཉིས་གཅིག་པུར་ད་ལྟའི་འཁྲུག་རྩོད་ཀྱི་རྐྱེན་པས་ཡུལ་མི་750000བརྒལ་བ་རང་གི་སྡོད་གནས་བཞག་སྟེ་བྲོས་བྱོལ་དུ་ཕྱིན་ཟིན་ཡོད་པ་གསུངས་གནང་འདུག། ཨ་རི་རླུང་འཕྲིན་ཁང་གིས་བཏང་པའི་གསར་འགྱུར་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།